ལ་ད་ང་ཚོ་ཧན་ད་ག་རེ། བེན་ཕ་ར། དེ་གི་ལམ་ཁ་ལ་འགྲོ་བསྡད་ཡོད། ཨ་ནི་སའིཌ་ལམ་ཁ་ཡིན་པ། དེ་ཁྱོད་ཚོ་ཏིས་ཅིག་ལམ་ཁ་གང་འདྲ་ཡོད་མེད་སྟོན་དགོས། རི་གཡས་གཡོན་སྙིང་རྗེ་མོ་འདུག་ད་ད། དེ་ཚང་མ་གངས་རི་རེད་ཤག་ལམ་ཁ་སའིཌ་ལ་སི་ཊོབ་བྱས་ཡིན་པ་ང་ཚོ། འོ་འདི་བེན་ཕ་ག་ཅི་ལམ་ཁ་རེད། སྙིང་རྗེ་མོ་འདུག་ལ། ཚང་མ་ལ་ད་འོ་འདི་ལ་ཅིག་ང་ཚོ་ཧན་ད་ག་རེ། ལམ་ཁ་ལ་ད་ད་རིང་བེན་ཕ་ལ་ཡར་འགྲོ་བསྡད་ཡོད། ལམ་ཁ་སའིཌ་ལ་ཀ་ཡིན་རོ་གངས་རི། ཨ་ནི་འོ་འདི་ཕྱིན་ན་ང་ཚོ་ལམ་ཁ་སའིཌ་ལ་ཀ་ཨ་ནི་ད་འདི་ནི་མ་ག་རེ་སིན་ག་རེ་སྙིང་རྗེ་མོ་པིས་ཕུལ་འདི་ག་ཅིག་ཀི་ལིབ་ལེན་རོ། ཨ་ནི་ང་ཁྱེད་རང་ཚོ་མཉམ་དུ་ཤེར་བྱས་ཡིན། ཨོ་ད་ཚང་མ་ལ་དེ་ང་ཚོ་ད་རིང་རང་དེ་ལ་བེན་ཕ་ལ་ཚུར་དེ་ག་རེ་ཚུར་ད་འཁྱམ་ག་སླེབས་ར། དེ་ལ་ཧོ་ཊེལ་ཅིག་ད་ད་རིང་དགོང་དག་ཅིག་བསྡད་བཞག་ཡིན། ཨ་ནི་སང་ཉིན་ང་རང་ཚོ་ནོར་མལ་གི་ཧོ་ཊེལ་བེག་འགྲོ་ཡ་ཡིན། ད་ད་དེ་གི་བཱཐ་རུམ་ཨེ་འདྲ་འདྲ་བོ་ཅིག་འདུག་ནུ་ཝ་ཤི་རུམ་དེ། འདི་འདྲ་བོ་ཅིག་འདུག་འདི་ནས་ད་ང་ཚོ་རང་འདིར་ཅ་ལག་ཚང་མ་བཞག་ཡོད་ར། ཅ་ལག་གང་ཚ་གང་ཚ་ཞིག་ཕ་གིར་ད་ལྟ་རང་སྐར་མ་གཅིག་དེ་དེ་འདུག་དེ་ག་ཅི་ཤེབ་འཛིན་གྱི་འདུག་གང་ལ། འདི་བྱེད་ར། ང་ཚོ་འདི་ན་འདི་བྱེད་ད་འདི་ཚང་མ་ཅ་ལག་བཞག་སེ་སའིཌ་ཚང་མ་སྟོན་གྱི་མེད་ར། འདི་བྱེད། འདི་སའིཌ་ལ་ག་རེ་ད། ཌའི་ནིང་ཨེ་རི་ཡ་ཡིན་ནི་རེད། ཨོར་ཌའི་ནིང་ད་མ་རེད་དེ། ཇསཊ་འདི་ཅ་ལག་མང་དྲགས། ཅ་ལག་ཚང་མ་སླེབས་པ་དང་ཅ་ལག་གང་བྱུང་མང་བྱུང་བཞག་ས། ཨ་ནི། ཡང་གཅིག་ལ་འདི་ཌོར་འདི་ཏིས་ཅིག་ཆེན་པོ་འདུག་ར། སྒོ་ཨེ་འདྲ་ཕྱིན། འདི་ལ་མའི་ཀྲོ་ཝེབ་འདྲ་བོ་བྱས། ཕི་རིཇ་བྱས། And then སྒོ་ཏིས་ཌོར་ཆེན་པོ་འདུག་སྙིང་རྗེ་མོ་འདུག And then ང་ཚོ་དེ་ལ་ད་ཏིས་ཅིག་ག་རེ་བསྡད་ས་རུ་འདུག་ར། ཨེ་འདྲ་ཕྱིན་ནས་དེ་ལ་སྒེའུ་ཁུང་འདུག་དེ་ལ་སྒེའུ་ཁུང་བྱས། And then ཕྱི་ལོགས་ལ་བལ་ཀོ་ནི་འདུག་ལེ། སྙིང་རྗེ་མོ་འདུག་ང་ཚོ་འདི་སྔོན་ནས་ག་རེ་སུའི་མིང་འགྲོ་རྒྱུ་ག་ཅ་ལག་རློན་པ་ཏིས་ག་རེ་ཝ་ཤི་བྱེད་ཚར་རྒྱུ་འདི་དེ་ལ་ཌྲའི་བྱས་བཞག་ཡོད་ར། དེ་ལ་སྒེའུ་ཁུང་འདི་བྱས། སྙིང་རྗེ་མོ་འདུག་ད། དེ། འདི་ག་སིན་དཔེ་སྙིང་རྗེ་མོ་ད་ད་ང་ཚོ་འགྲམ་ཁོ་རང་ལ་ཞོགས་ཀས་འདི་ཕྱིན་ནས་ཡར་ལངས་མ་ཐག་ཁོ་ར་འདིར་སིན་ནི་སྙིང་རྗེ་མོ་འདུག་ཚང་མ་ལ་ད་ང་ཚོ་ད་ལྟ་ཌ་རའིབ་བྱས་ནས་ཆུ་ཚོད་ཕྱེད་ཀ་ཙམ་སྐར་མ་40་འདྲ་བོ་འགྲོ། ལའིན་གཉིས་སྒྲིག་གི་འདུག་ར། ཨ་ནི་དེ་ལ་ཊི་ཀེཊ་བཏོག་ཨ་ནི་ཡར་འགྲོ་ཡ་རེད་ཤག་ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་གོ། འདི་འདི་བྱས་ནས་འདུག་དེ་ལ་ཁང་པ། ཨ་ནི་ཁྱོད་ཚོ་གཟིགས་ཀྱི་ཡོད་ཀྱི་རེད། འདི་རྒྱབ་ལ་ལྟ་དང་རི་དང་གངས་དང་གངས་རི་རེད་འདུག་ཨ་ནི་སིན་དཔེ་སྙིང་རྗེ་པོ་འདུག་ནེག་སི་ཊའིམ་ཁྱོད་ཚོ་འཁྱམ་ག་སླེབས་ན་དེར། ད་ང་ཚོ་ལའིན་ལ་སྒུག་བསྡད་ཡོད། ཨ་ནི་སྒོར་མོ་ག་ཚོད་ཡོད་མེད་འདི་སྟོན་དགོས་ར། མི་གིས་ལབ་ན་སྒོར་མོ་20་རེད་ལབ་ཀྱི་འདུག་བཊ་ང་ཚོ་ད་སོ་སོ་ཉོས་ན་ཨ་ནི་གཙང་མ་དེ་ཧ་གོ་ར་ཨིན་ཕོར་མེ་ཤན། ཨ་ལས་སྒོར་མོ་21་རེད་ཤག་ནེག་སི་ཊའིམ་ཁྱོད་ཚོ་སྡེ་བ་ལ་འཁྱམ་ག་སླེབས་ན་ཡོད་ཨ། བེན་ཕ་ལ་འཁྱམ་ག་སླེབས་ག་ཞིག་ན་ཊི་ཀེ་ཊི་དེ་ནས་ཉོ་དགོས་འདུག་ར། དེ་ལ་སྒོར་མོ་21་རེད་ཤག་ཡང་ཁྱོད་རང་ཚོ་ལས་ཀ་ལ་མོ་ལ། ཡང་ཞུ་ནས། Thank you. གོང་དེ་ཡང་ཅན་ཆ་སྲིད་ཀྱི་རེད། ཁྱོད་ཚོ་ལས་ཤུ་བ་རུ་ལ་བཊ་ང་ཚོ་ད་ལྟ། ང་ཚོ་ད་ལྟ། ང་ཚོ་ད་ལྟ་དེ་ལ་སྒོར་མོ་21་རེད་ཤག་ཕ་ཡི་ད་ལྟ་ལའིན་ཕར་ཕྱོགས་དེ་ལ་འདུག་ཨ། ལའིན་བརྗེ་དུ་ཤག་ད་ཨེ་འདྲས་འདུག་དཔེ་སྙིང་རྗེ་མོ་འདུག་ད་ལྟ་ཁྱོད་ཚོ་སྒང་ལ་གཟིགས་ཀྱི་ཡོད་ཀྱི་རེད། གངས་རི་དཔེ་སྙིང་རྗེ་པོ་འདུག་དེ་ལམ་ཁ་ད་ལྟ་ཚང་མ་སྟོང་པ་བྱེད་རོགས། རྒྱ་ཆེན་པོ་བྱེད་རོགས། ཊོ་རོན་ཊོ་འགྲོ་བད་ཁོ་རང་འཚང་ཁ་རྒྱག་ནས་བཙིར་ནས་མེད་སྐྱོ་བྱེད་རོགས། དེ་ལམ་ཁ་མཐོང་གི་ཡོད་ཀྱི་རེད། གངས་རི་ད་ལྟ། འདི་ངེད་ཀྱི་ང་ལེཕ་སའིཌ་ལ་བསྡད་ཡོད་ར། འདི་གི་སིན་འདི་སྟོན་གྱི་ཡོད། ཡང་རའིཊ་སའིཌ་ལ་ཡང་སིན་ལོགས་ཀ་རེད་ཤག་ཡང་ཚང་མ་རྩྭ་ལྗང་གུ་ལྗང་གུ་རེད་ཤག་འདི་ང་ཚོ་འདི་ལ་འགྲིག་ས་རེད། ང་ཚོ་མཚམས་མཚམས་ཁ་ལ་རེད་ད། གཉིད་ལམ་མི་འདྲ་བཏང་གི་འདུག་གཉིད་ལམ་མི་འདྲ་བཏང་སྐྱོ་ག་ཅི་ཡ་ཡོད་ཡིན་རྒྱུ་མོ་འདི་སིན། ཨོ་ད་ང་ཚོ་ངེད་ནས་འདི་ངེད་ནས་བེན་ཕ་ག་ཅི་ནེ་ཤ་ནལ་པཱརཀ་ལ། ཊི་ཀེ་ཊི་སྒོར་མོ་21་གི་ཉོས་ཡིན་པ། དེ་ནས་ཡར་འཛུལ་དུས་ཙམ་པ་ལ། ཨ་ནི་ག་རེ་ཡར་ཁ་ཐུག་ཕྱིན་འགྲོ་ག་ཞིག་ན་ཨ་ནི་ཕ་གི་ལ་ཝ་ཤི་རུམ་འདྲ་བོ་དང་ཊིམ་ཧོར་ཊན་སི་དང་ཨ་ནི་ཟ་ཡ་དང་ཉོ་ཡ་འདྲ་བོ་འདི་འདུག་ཚང་མ། ཨ་ནི་དེ་ནས་ཡར་འཛུལ་འགྲོ་དགོས་རེད་ང་ཚོ། ཨ་ནི་དེ་ནས་ཡར་ཁ་ཐུག་འཛུལ་འགྲོ་ན་འགྲིག་ཤག་ད་ང་ཚོ་ད་ལྟ་འདུག་སེ་ཕྱིན་ནས་ཡར་འགྲོ་བསྡད་ཡོད། ག་རེ་དེ་ལ་འདི་ཚང་མ་འདུག་ག་རེ་ཀི་ལིང་འདྲ་བོ་དང་ཀི་ལིང་ལབ་ར། འོ་འདི་ཚང་མ་འདུག་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ་ལ། དེ་དེ་དེ་འདི་ཧན་ཏྲི། Sulphur Mountain. That's the name of the mountain. འདི་སིན་དཔེ་སྙིང་རྗེ་པོ་ཀིམ་ཏོ་ཧོ་འདུག་དེ་ངས་ཁྱོད་ཚོ་ལ་འདི་ཕྱིན་སྟོན་གི་སྟོན་གི་ཁྲིད་འགྲོ་གོ། ནེག་སི་ཊའིམ་ཁྱོད་ཚོ་འགྲོ་མཁན་ཡོད་ན་ཡང་ཏིས་ཅིག་ཧ་གོ་ར། འོ་འདི་ལ་ཨོན་ལའིན་ནས་ངས་ནི་ཊི་ཀེ་ཊི་བུག་བྱས། འདི་ནི་ཁ་ཐུག་འགྲོ་ཡ་ཡོད་ར། ཁ་ཅིག་ན་ང་ཚོ་ད་རིང་ད་ག་རེ་ཡ་ཕ་གི་ལ་འགྲོ་ར། ཨ་ནི་མ་རང་རྒྱ་ལེ་ཡིན། ཁ་ཅིག་ན་ན་བུག་བྱས་མ་ར་ཊི་ཀེ་ཊི་འོང་བྱས་ནི། ཨ་ནི་མ་ལེ་བུག་བྱས་ཝ་ཤི་རུམ་འགྲོ་བྱས་བྱས་ཡིན་པ། ད་ད་ལྟ་ཡར་འགྲོ་བསྡད་ཡོད། ཨོ་ད་ང་ཚོ་ད་ལྟ་ག་རེ་གོན་ཌོ་ལ་ལ་སླེབས་སོང་ར། བེན་ཕ་ཡོ། འོ་དེ་གོན་ཌོ་ལ་ལ་སླེབས་སོང་། ཨ་ནི་ཁྱོད་རང་ཚོ་ངས་ནི་ལབ་པ་འགྲོ་ད་ག་རེ་ཡར་འཛུལ་ཞུགས་པ་རུ་ལ་མི་འདུག་ངས་ནི་ག་རེ་ད་ནི་ཊི་ཀེ་ཊི་ཉོས་ཚར་ནི། གོན་ཌོ་ལ་ག་ཅིག་དེ་ཨོན་ལའིན་ནས་ངས་ནི་ཊི་ཀེ་ཊི་ཉོ་རོགས་གྱིས། ཁ་ཅིག་ན་ན་མི་ཕ་ཡུལ་ལ་སླེབས་རྒྱུ་གང་ཟག་ལའིན་ཨབ་གང་ཟག་ཉོས་མི་འདུག་ཁོང་ཚོས་བེག་བཏང་སོང་ར། ཨ་ནི་འདི་པོ་ལ་ཡར་འཛུལ་སླེབས་ཚར་ར། ག་རི་བཏང་ནས་ཡར་སླེབས། འདི་ལ་ག་རི་གོ་བཞག་ཤར་བཞག་ར། ང་ཚོ་པར་ཀིང་དེ་ལ། ཨ་ནི་ད་ལྟ་དེ་དཔེ་སྙིང་རྗེ་པོ་འདུག་དེ་ལ་ང་ཚོ་ག་རེ་བོད་པ་ན་ན་ད་གི་ལིང་བཏང་ས་ལེགས་ར། སྒང་ལ་ད་ད་ས་བད་ཁོ་རང་ཡོད་ཡོད་འདི་འདུག་སྒང་ལ་ལྟ་ན་ཁྱེད་ཚོ་དེ་གང་གང་དོ་ས་ཡ་ཡ་དག་འགྲོ་འདུག་ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་ལྟ་གཡས་གཡོན་ལ་ཏིས་སྟོན་གོ། དེ་ལྟ་ད་ཕ་ཡུལ་ལ་རི་འདྲ་བོ་བྱས། འདི་ལ་ག་རི་གོ་བཞག་ཤར་བཞག་བུ་ལ་སླེབས་ན་ཡོད་པར་ཀིང་། ཕ་ཡུལ་མཐོང་གི་ད་ཁྱེད་ཚོས་ཨེན་ཊི་རན་སི་དཔེ་ཀེམ་ཏོག་ཧུ་འདུག་དེ། དེ་ནས་འགོ་བཙུགས་འདུག་ར། དེ་ཁང་པ་དེ་ནས་ཡ་ཡ་འགྲོ་གི་ད་ནི་མ་ལེ་ངས་མ་ལི་ད་ཨེ་འདྲ་ཕྱིན་ད་ད་གོ་འགྲོ་གི་འདུག་ད་ད། གང་མཐོང་མི་གིར་གང་གང་དེ་རེད་ཤག་This going to try to དེ། འོ་འདི་རེད་ཤག་གང་གང་དེ་ལ། ཨ་ནི་ད་དཔེ་སྙིང་རྗེ་འདུག་ལེ། གང་ལ་འདུག་ངས་ཁྱེད་ཚོ་སྟོན་མ་ཤེས། Banff གོན་ཌོ་ལ་ལེ། ཤག་ཁ། ད་ང་ཚོ་འདི་ལ་ཧ་ད་ཨེན་ཊི་རི་བྱེད་ས་ལ་ཊི་ཀེ་ཊི་སྟོན་དགོས་རེད། ཨ་ནི་ཡར་འཛུལ་རེད། ད་ང་ཚོ་ཨ་འདྲ་ག་རེ། མིང་ག་རེ་ང་ཚོ་བྱེད་པ་ཅི་ཤག་གོན་ཌོ་ལ་རེད་ཤག་ར། འདི་གི་ད་བུ་ལ་ཊི་ཀེ་ཊི་ཉོས་ཚར་རོ། ད་ང་ཚོ་གི་ལིང་འདི་ནང་འཛུལ་ཡིན། ཡག་པོ་ཡག་པོ་རེད། ང་ཚོ་ད་ལྟ་རང་ག་རེ་གོན་ཌོ་ལ་ག་ཅི་བུ་ལ་ཡར་འཛུལ་ཡིན་ར། དེ་ལ་ཊི་ཀེ་ཊི་གཏོང་ཡིན། ད་གི་ལིང་འདི་གོ་འཛུལ་འགྲོ་ཡིན། ཅི་གོ་ཚོ་ལ། འདི་ངའི་ཕོན་མ་རེད། འདི་ངའི་ཕོན་མ་རེད། སྐད་ཡག་པོ་མ་རེད། Honestly, here. ཕ་དེ། ཚོ་ག་འདྲ་ཟེར། སེ་འོ་ར། འདི་རྒྱལ་མ་རེད་ཨ་མ། ཨོ་ཞི་དེ་ཡ་ཡ་འདུག but headphones དེ་ངའི་ཕོན་མཉམ་དུ་ཀོ་ནེག་ཊེཌ། ཨོ་ད་ང་ཚོ་ཨ་ད་གི་ལིང་ནང་ལ་ཞོན་ཚར་ཡིན་ར། ད་འདུག་སེ་འགྲོ་བསྡད་ཡོད། ཨ་ནི་ད་ཁྱེད་རང་ཚོ་མཐོང་གི་ཡོད་ཀྱི་རེད་ད། ད་ང་ཚོའི་རྒྱབ་ལ་ད་མདུན་ལ། ཡ་ཐོ་བྲལ་འགྲོ་ཞེས་གང་། ཐོ་དཔེ་འགྲོ་ཡ་རེད་འདུག་དེ་ད། གཡས་གཡོན་པུ་ར་གངས་རི་ར་བས་བསྐོར་བའི་ Next time ཁྱེད་ཚོ་འདི་ལེན་ན་མི་འདོད། ཏིས་ཅིག་ག་རེ་སྒང་ལ་ཇེ་ཀེ་ཊི་འདྲ་བོ་དང་ཨེགས་ཊི་ར་འདྲ་བོ་དེ་ཁྱེར་ནས་ཤོག just in case མི་འདོད་གྲང་ན། ཨ་ནི། ངེད་ཀྱི་འདི་ངེད་ནས་ལྭ་བ་འདྲ་བོ་རེད། ཊི་ཀེ་ཊི་འདི་ཡིན་གཅིག་མིན་གཅིག་ངེད་ནས་ཨོན་ལའིན་ནས་ལྟོ། མི་འདོད། ཨ་ནི། ཡ་འཛུལ་ག་རེ་གོ་བ་ཤ་ཤ་རེད་ཤག་ད་ག་རང་རེད། ཨ་ནི་ཏའི་ཏའི་ཆི། ཨོ་ད་ཁྱེད་ཚོ་ང་ཚོ་གི་སྒང་ལ་འདི་ཚོ་ད་དཔེ་སྙིང་རྗེ་པོ་འདུག་ཨོ་ད་ཚང་མ་ལ་ང་ཚོ་དེ་ཡར་འགྲོ་བསྡད་ཡོད། ད་དེ་ལ་ཨབ་ཌེ་ཊི་ཅི་ཅི་བྱེད་ར། དེ་ལ་མི་ནམ་རྒྱུན་ནས་ཁ་ཤས་ང་ཚོ་ཁ་བདེ་བོ་མི་འདྲ་ཡོད་རེད། འོ་དེ་ཚོ་མི་འདོད་དེ། གི་ལིང་སྒང་མཐོ་བོ་ཐོག་འགྲོ་ར་ཏིས་ཅིག་ཞེད་སྣང་ཅིག་ད་སོ་དེ་ལ་ཤེག་ཏིས་ཏིས་འགྲོ་བྱེད་ན་ཁོ་ཚོ་ཉམ་ཆུང་འགྲོ་ད་སྐྱིད་པོ་འགྲོ་གི་འདུག་དེ་མ་རེད། ས་ཕར་ཤི་བ་མཐོང་ར་ཏིས་ཅིག་པི་ལེ་ཇར་འགྲོ་རག་འདུག་ད་ང་ཚོ་སླེབས་ཚར་སོང་། ཨ་ནི་ང་ཚོ་གལ་སྲིད་མི་བཞི་ཨེ་ཌལ་བཞི་དང་སྤུ་གུ་གཅིག་འགྲོ་ན་སྒོར་མོ་ང་ཚོ་འགྲོ་སྟངས་པས་400། Almost four. Almost སྒོར་མོ་400རེད་ཤག but ག་ཡོད་མ་རེད། ཁྱོད་ཚང་མ་ཁ་ཤས་ན་ན་ལཱསི་ཊི་དེ་ལ་མེ་མོ་རི་དང་ཨེགས་པི་རི་ཡན་སི་དེ་རེད་བ། ད་ང་ཚོ་དོན་དོན་དོན་གྱི་བྱེད་གོ། གང་སླེབས་ཚར་སོང་། ད་དེ། ངེད་ཀྱི། Guys, welcome to the top. Thank you. It'll be just down that hallway there. ད་འདུག་སེ་འགྲོ་ཡ་ཤག Guys, follow me. ད་འདུག་སེ་འགྲོ་ཤག་ད་དེ་ནས་ཨིན་ཌ་སི་ཊི་རྒྱུག་ས་ད་ག་བ་ཁྲིད་ཡོད་ན་གང་ཞིག་ར། ལ་སྐྱོ་དེ་འགྲོ་འགྲོ་ཡ་རེད། Have fun. Hi there. Hi. How are you guys? Good. How are you? Good. Do you guys need any recommendations or do you know where you're going? We don't Not really sure where we're going. Are you guys feeling up for a walk? Yeah. Yeah. So you've got the boardwalk just outside of these doors. It's a 20-minute walk to the peak. That's where the old weather station is, and that's where all the 360 views are. Yeah, so give yourself 40 minutes for that for sure. ཨ་ལེ་ང་ཚོ་དེ་ལ་ལྟ་ག་ཞིག་ན་ཁྱ་སོ་མའུན་ཊེན་ཀོ་ཕི་ལ་ནི་འདུག་དེ་ལ་ལྟ་ད། འདི་ཚང་མ་ལེ་ཝལ་2་3་ལ་ནི། ཨ་ནི་རེད་འདུག་ད་ད་རི་སྙིང་རྗེ་འདུག No, this is back to gondola this way. That looks like མི་འདི་ཕྱི་ལོགས་འགྲོ་ནས་ཝོག་བྱས་ནས་བིའུ་དེ་ཨེན་ཇོའི་བྱས་རེད་ཤག་ད་ད། ཨ་མ་ད་ང་ཚོ། ག་གི། ད་ད་ད། ད་ད་ད་ཏིས་ཀྲང་ག་རེ་ཕི་ལིང་འདྲ་བོ་ལས་ལ་བ་པེ། མའིན་ཚང་མ་ཡ་ཡུ་པིས་ཕུལ་འདུག་ར། ཨ་ནི་སོ་སོ་ཨི་མེ་ཇིན་ཅིག་དང་བོད་ལ་ཏིས་ཀྲང་ག་སླེབས་བསམ་ན་འགྲིག་ཤག་ལེ། དཔེ་སྙིང་རྗེ་འདུག་ ཨེ་འདྲ་ཤག་ཨང་སྒང་ལ་སླེབས་ན་དོ། ཨ་ནི་ཁོང་ཚོ་གི་ཤུ་ནས་ད་ང་ཚོ་ཁ་ར་ཨེག་ཊི་བི་ཊིས་ལ་ན་ད་གང་ཁ་ཤས་བཤད་དོ། ཨ་ནི་གཅིག་དེ་ཨ་ད་དེ་ནས་སྐར་མ་20་ཝོག་བྱས་ནས་འགྲོ་ཡ་རེད་ཤག་ཁྱེད་ཚོ་ནེག་སི་ཊའིམ་ད་གལ་སྲིད་ཁ་ར་དེ་ལ་དེ་མིང་དེ་དྲན་པ་བརྗེད་དེ་དེ་ཁ་ར་གོ་ཁ་ར་དེ་གོན་ཌོ་ལ་རེད་ཤག་ར། ཌེ་མར་ཤ་ཌོ་ལ་གོན་ཌོ་ལ་ལ་ལས་ཀ་བྱེད་ན་དེ་ལ་དེ་ཨེགས་པི་རི་ཡན་སི་ཡིན་གཅིག་མིན་གཅིག་བྱེད་ག་ཤོག་མ་རེད་བེན་ཧྥ་ལ་ལས་ཀ་བྱེད་ན་གོན་ཌོ་ལ་ལ་ཡིན་གཅིག་མིན་གཅིག་ཤོག་དེ་ཨེགས་པི་རི་ཡན་སི་བྱེད་ག་ར། ཨ་ནི་དཔེ་སྙིང་རྗེ་མོ་འདུག་ལའིཕ་ཊའིམ་ལ་ཁ་ལ་རེད་ད་ང་ཚོ་ཨེགས་པི་རི་ཡན་སི་དང་མེ་མོ་རི་འདི་ར་ལཱ་སི་ལ་འོང་འདི་ཕྱི་ནས་ཡིན་གཅིག་མིན་གཅིག་བྱེད་ག་ཤོག་ཚང་མ་ལ། འདི་སྙིང་རྗེ་པོ་འདུག་སྐར་མ་20་ཝོག་རེད་ཤག་པ། ད་ལྟ་ཉི་མ་ཤར་ད་སོ་སྐྱིད་པོ་འདྲ་ཅིག་འདུག་ཁྱོད་ཚོ་ཡང་གྱོན་སྒང་ལ་ཨེགས་ཊྲ་འདྲ་ཅིག་གྱོན་ནས་ཁྱེར་ནས་ཤོག་ཇེ་ཀེཊ་ཨོར་ཤོལ་འདྲ་ཅིག་ར། འཇོ་འདུག་ཁྱོད་ཚོ་མཐོང་གི་འདུག་ཨ། དེ་ཁྱོད་རང་ཚོ་ལ་ང་ཚོ་ཁ་ལ་རེ་ཨེགས་པི་རི་ཡན་སི་འདི་དང་མེ་མོ་རི་འདི་ཤེར་བྱེད་བཅུག་དོན་དག་ལ་ནི་ཝི་ལོག་འདི་གང་ཚ་ཕྱིན་སྟོན་གྱི་ཡོད། ངས་འདི་ལ་ཡ་ཡོད་གྲང་མོ་ཡོད་བསམ་སོང་། བཊ་ངས་ཀྱི་ཨེགས་པེག་བྱེད་རྒྱུ་གྲང་མོ་འདྲ་མི་འདུག་དེ་ཕའི་སའིཌ་ལ་ལྟ་ན་ལྟ་ད་གངས་རི་ཡོད་ཡིན་ཆུ་མོ་འདུག་ཨོ་ལྷན་རྒྱས་རྣམ་པ་ཚོ་ད་ཁྱོད་ཚོ་མཐོང་རྒྱུ་ཡོད་ཀྱི་རེད། དེ་ལ་ང་ཚོ་ཡ་གང་གང་ལེ་རུ་འདུག་ཡོད་ཡིན་ཆུ་མོ་འདུག་ད་ད་གངས་རི་དེ་ལ་དུས་ཕྱིན་ལྟ་རོགས། ང་ཚོ་བོད་ལ་སླེབས་རྒྱུ་འདྲ་བོ་འདུག་ཕི་ལིང་། ང་རང་ཚོ་གི་ལུང་པ། How are we gonna get back down? This is so dangerous. No, mommy, not there. This way. འདྲ་ཡིན་ཆུ་མོ་འདུག་ག་གི་ལ། Mommy, I'm getting ahead of you. དེ་ད་ག་གི་འགྲོ་དེ་ཤག་ཨོ་ཚང་མ་ལ་གང་སླེབས་ན་ཁྱོད་ཚོ་ཡིན་གཅིག་མིན་གཅིག་ extra sweater or jacket འདྲ་ཞིག་གྱོན་ཤོག་ར། དེ་གྲང་མོ་འདུག་བཊ་ཉི་མ་སྐྱིད་པོ་ཤར་དུས་ཨོ་སི་འདུག་ཕི་ལིང་མི་འདུག་ཕི་ལིང་བད་ཁོ་རང་ལོགས་ཀ་རེད་ཤག་སོ་ཁྱོད་ཚོ་ནེག་སི་ཊའིམ་འདི་ཅན་སི་ག་དུས་རག་ནས་འདི་གང་མང་མང་འགྲོ་རོགས་གྱིས། བད་ཁོ་རང་ང་ཚོ་ཧ་ལ་རེད་ད། བུ་གི་སོལ་ནས་ཁོ་རང་ཕི་ལིང་གཞན་པ་ཞིག་འདུག་ར། ཡ་ཡོད་ཡིན་ཆུ་མོ་འདུག་དེ་ཁ་ར། I don't know. We gotta get up to the tower. Yeah? Okay. Just a few more steps. Okay. Two, three, four, five, six, seven, eight. ད་ག་གི་གང་ལྟ་དེ་རོ། ག་གི་གང་འཛེགས་དེ་ཤ་དེ། Look what's here, a beautiful thing. ད་དེ་དེར་ཤ། དེ་བད་ཁོ་རང་ད་ལཱ་སི་ཨེན་ཌི་དེ་རེད་ཤ་རོ། ཁང་པ་ཨིན་དེ་འདྲ་ཞིག་འདུག་Mom, come. ཁྱོད་ཚོ་གང་ནས་སྲིད་ད་ད་ངའི་བིའུ་དེ་ཤེར་བྱེད་དགོས་ར། ཨ་ནི་ཁྱོད་རང་ཚོ་ཨེཊ་ལིསི་ What did it འགྲོ་མེད་ངེས་ཡོད་ན་ཧ་ད། Mommy, what did it say here? Read it. No, I don't know. དེ་ཁར་ས་ད་ག་གི། ད་བིའུ་ཡ་ཡུན་འཇུ་མི་འདུག་ལ་ཡ། ད་ཁྱོད་ཚོ་གང་ལ་སླེབས་མེད་ངེས་ཡིན་ན། ཟིན་ན་ད་ཡ་ཡུན་འཇུ་མི་འདུག་འདི་འདྲ་བ་འདུག་ད་ལ་མི་ཚོ་ནི། སོ་འདི་སྒང་ལ་སླེབས་ཚར་འདུག་ཨང་། མིང་མང་པོ་ཞིག་བྲིས་ཤག་རོ། ད་ད། ཆུ་མོ་ཆུ་མོ། ཧུ། ད་ད་གི་ད། Mommy, look. ད་ཁྱེད་ཚོ་གཟིགས་ན། སྒང་ལ་སླེབས་རོགས། ད་ང་འདི་སྒོ་ནས། I can go through here, right? No, no, please don't go. ད་འདི་ག་རེ་སྒང་ལ་སླེབས་ན་མི་འདོད། ཕི་ལིང་འདི་བད་ཁོ་རང་ག་ལ་ཡོད་ད་ངས་ལ་སོ་བུ་གི་སོལ་ནས་ཁོ་རང་ཕིལ་བྱེད་ཀྱི་འདུག་ལེ། ར། འདི་ཕི་ལིང་བད་ཁོ་རང་ཌི་སི་ཀ་རའིབ་བྱེད་མ་ཐུབ་ཡས་འདི་རེད་ཤག་ད་ངས་ཀྱི་འདི་བི་ལོག་ནང་ལ་འདི་བར་བར་ལ་རྒྱུ་འགྲོ་ཆ། ཡང་སི་ཡང་སི་ལ་རྒྱུ་འགྲོ་ཆ་སོ་བད་འདི་ཨིན་འདྲ་རང་རེད་ཤག Mommy, can I please go so I can sit? Okay? ད་ལྟ་ལེག་མི་ནི་ཝང་ཀ། Mom, can I go on the boat with you? Yay. Peaceful. Look. Yay, སྙིང་རྗེ་མོ། Yay, peaceful. དེ་ད་ང་ཚོ། ཡ་ཡི་པི་སི་ཕུལ་འདུག་ད་ཚང་མ་གཟིགས་རོགས་གནང་། ད་ད། ག་འདྲས་འདུག་ད་ཁྱེད་ཚོ་ཝལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གནང་། བོད་ལ་ད་ང་ཚོ་འགྲོ་མ་མྱོང་མཐོང་མྱོང་མེད་དེ་ཡང་ག་ལ་ཡོད་ད་ཚོར་བ་ཅིག་ཡོད་ར། སོ་སོ་གི་བོད་ཨི་མེ་ཇིན་བྱེད་རྒྱུ་ཅིག་ཡོད་ར། ཨ་འདྲས་ཀྱི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་དཔེ་མི་སྲིད་པའི་པི་སི་ཕུལ་འདུག Inside and out རེད་ཤག་ལ་ཡི་ད་འདི་པི་སི་ཕུལ་འདི། སྲིད་དུ་ད། འདི་བྱས། ད་ག་འདྲའི་སྙིང་རྗེ་མོ་འདི་ད་དཀོན་མཆོག་གསུམ་འདི་ག་རེ་བད་ཁོ་རང་རླུང་བའི་གཙང་མ་གཙང་རྐྱང་རེད་ཤག་བད་ཁོ་རང་། ཉ་ཡོད་སྙིང་རྗེ་མོ། དཔེ་མི་སྲིད་པའི་སྙིང་རྗེ་མོ་ཤག་ལས་རླུང་གཙང་མ་གཙང་རྐྱང་བྱས་ཕེ་རེཤ་བྱས། ད་དེ་ལ་གང་མཐོང་གི་འདུག་ཨ་ཡིན་ཛུམ་ཨིན་བྱེད་གི་དེ་ལེག་ག་རེ་རེད་ཤག་ད་རྒྱབ་ལ་གངས་རི་ད་ད། ལེག་མི་ནི་ཝང་ཀ་ལ་འདུག་ཨ་དེ། Next time ཁྱེད་ཚོ་ག་རེ་ཀལ་ག་རི་ལ་ལས་ཀ་བྱེད་ན་ག་རེ་བེམ་ཕ་ལ་ལས་ཀ་བྱེད་ན་མི་འདུག་འདི་གི་འགྲམ་ལ་འདུག So make sure Lake Minnewanka ལ་ཅིག་ཤོག་ར། དཔེ་མི་སྲིད་པའི་སྙིང་རྗེ་མོ་འདུག་ཁྱེད་ཚོ་དེ། སི་ད་གཡས་གཡོན་ཚང་མ་གཡས་གཡོན་གཙང་མ་ཆགས་སོང་བ། ཨ་ནི་དཔེ་པི་སི་ཕུལ་བྱས། གཡས་གཡོན་སྙིང་རྗེ་མོ་འདུག་ཨ་དལ་གྲུ་གཟིངས་བྱས་ཨེ་འདྲ་འདུག་ Hello. ཤིང་ནགས་ག་ཅི་ཤ་བ། Hello. Hello. དེ་ཤིང་ནགས་ཀྱི་ཤ་བ། Hello, Mr. Baby Bear. དེ་ཨ་མ་ཆེ་དེ་ Hello. སྤུ་ཡིན་ཟེར་སྤུ་དེ། Hello, Rainier. ལང་ཀ་ལེན་དེ་མཐོང་གི་འདུག་ Hi. ཨོ་ད་ང་ཚོ་འདི་ལ་རྒྱ་གར་ཧ་ལ་ཟ་ག་ལེ་ཡིན། འདི་ལ་འདི་ལ་རི་བིའུ་ཡག་ཤོས་དེ་ལ་རེད་ཤག་མ་ས་ལ་ལས་འདི་ལ་འདི་ལ་ཟ་ག་ལེ་ཡིན། སྟོན་གི་སྟོན་གི་ཆིག་ཡ་དེ་ལ་རི་བིའུ་ཡག་ཤོས་བྱུང་ཕྱིན།